བོད་སྐད་ནང་ལོགས་ལ་ཡང་ཤེས་རབ་སྙིང་པོའི་ཚིག་དེ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་ཡ་ཅིག་ལ་ཡང་ཟེར་ཡ་དེ་ཡོད་པ་རེད། ད་ལྟ་རྒྱ་ཡིག་གི་ཤེས་རབ་སྙིང་པོའི་ནང་ལ་ཡ་ལ་ཡང་ཟེར་ཡ་དེ་མི་འདུག་ག་ཡ། རྒྱ་ཡིག་ནང་ལ་མེད་པ་ཡིན་ཙང་ཝེ་ནམ་མིས་སྐད་ནང་ལ་ཡོད་མ་རེད། ཀོ་རི་ཡའི་སྐད་ནང་ལ་མི་འདུག་ཇ་པ་ནིས་སྐད་ནང་ལ་མི་འདུག་ག་འདི་ཏོག་ཙམ་གནད་འགག་རེད་ཤག་ལེགས་སྦྱར་སྐད་ནང་ལ་ཡ་ལ་ཡང་ཟེར་ཡ་དེ་ཡོད་མེད་ཆེད་མངགས་ཞིབ་འཇུག་བྱས་པ་ཡིན། བྱེད་དུས་ཙང་ནས་ལེགས་སྦྱར་སྐད་ནང་འདུག་བྱས་ཙང་ང་ཚོ་བོད་སྐད་ཀྱི་ནང་ལ་ཡ་ཕུང་པོ་ལྔ་པོ་དེ་དག་ལ་ཡང་ཟེར་ཡ་དེ་ལེགས་སྦྱར་སྐད་དང་མཐུན་པ་བྱས་བྱས། དེ་དོན་དག་བསམ་བློ་བཏང་པ་ཡིན་ནའི། ཕྱོགས་གཅིག་ནས་ཕུང་པོ་ལྔ་པོ་དེ་དག་ལ་ཡང་ཟེར་དུས་ཙང་ནས་ཨ་ནི་གང་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་ཨ་ནི་བདག་རང་བཞིན་གྱིས་མེད་པ་ཙམ་དུ་མ་ཟད། ཨ་ནི་བདག་གང་ལ་བརྟེན་ནས་བཏགས་པའི་ཕུང་པོ་ཡང་རང་བཞིན་གྱིས་མེད་པ་རེད་ཟེར་ཅིག་ཁོ་གནད་འགག་ཏོག་ཙམ་འདུག་ག་ད་ཤེས་རབ་སྙིང་པོ་ནས་ང་། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་བལྟའོ་ཉེས་གསུངས་ནོ་ཡིན་པོ། ཡིད་ནས་ང་ཡང་ཉེ་ལས་ཚིག་ཅིག་རྒྱ་མིའི་སྐད་ཀ་ལྟར་གྱུར་ཤེས་རབ་སྙིང་ནས་ང་ཡང་མ་ཉོམ་ད། ཐའེ་ཝན་གྱི་ཨ་ནི་སྐད་ནས་ང་ཡང་མ་ཉོམ། ཀོ་རི་ཡ་སྐད་ནས་ང་ཡང་ཡིད་མ་ཉོམ། ཇ་པ་ནི་ཨ་ནི་སྐད་ནས་ང་ཡང་མ་ཉོམ། ད་འུ་སེད་དེ་ནས་ང་ཐེམ་ད་དེ་ནི་ཉོམ། ལེགས་སྦྱར་སྐད་ནས་ང་ནོ་ནམ་མི་ནོ་ནམ་ཨ་ནི་འུ་ཞིབ་འཇུག་གནང་། ཞིབ་འཇུག་གནང་པོ་ལེགས་སྦྱར་སྐད་ནས་ང་ནི་ཨི་ཅིར་བསྟན་སེ། ང་དང་བོད་སྐད་ནས་ང་ཕུང་པོ་ལྔ་པོ་དེ་དག་ལ་ཡང་ཉེ་ལས་ཡང་ཉེ་ལས་ལེགས་སྦྱར་གྱི་སྐད་དང་མཐུན་འདུག་ལེགས་སྦྱར་སྐད་ནས་ང་ནོ་བེས་གནས་སུ་མཐུན་འདུག་དོན་དག་བསམ་བློ་ཐོང་པོར་ཐོང་བོ་ཡིན་ནའི་ད་ཁོ་ཐུག་འགྲེལ་བཤད་ན་གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ་འདུ་བྱེད་ཀྱི་ཕུང་པོ་རྣམ་པར་ཤེས་པའི་ཕུང་པོ་ཉེ། ཕུང་པོ་ལེང་ཨིད་ལེང་ཆེ་ཤར་བརྟེན་ནས་ཨ་ནི་ཐོག་མེང་བདག་ཉེ། ཉེ་ཉེ་ང་དང་ཡིན་ན་ཉེ་ཉེ་དུ་མོར་ཨི་ཆི་ཐོག་ཆེ་བདག་ཆེ། གང་ཟག་བདག་ཆེ། རང་བཞིན་གྱིས་མི་ནུ་མ་ཚ་དུ་ཨ་ནི། བདག་ཉེ་ལས་ཆེ། མེང་ག་ཆ་བརྟེན་ཐོག་ཐོག་ཐོག་ཡུག་གི་གཞི། ཕུང་པོ་ལེང་ཆེ་ཡང་རང་བཞིན་གྱིས་མི་ནུ་ཉེས། དོན་དག་ཨི་བྱུང་དུམ་ད། འུ་དེར་ཆ་མི་ནུ་གནད་འགག་ཐེམ་དེ་མེད། ད་འུ་ཡང་ཚུ། ཡིན་གཅིག་མིན་གཅིག་རྒྱལ་བ་རིན་པོ་ཆེ་ཟེར་ལ་ད་དེར་ཆ་མི་ནུ་བརྟག་དཔྱད་གནང་དགོས་སུ་ཀྱི་རྒྱུ་མཚན་ཨི་བྱུང་ད། ང་དང་། བདག་ཉེ་ག་ཉེ་བདག་ཉེ། ཉེ་ཅེས་རང་བཞིན་གྱིས་སེམས་སི་སྤྱོད་ཉུང་མ་གཏོགས་རང་བཞིན་གྱིས་མི་ནུ་ཡིན་ད་པས། དཔེར་ན་ཤོག་ཁ་ཚུ་གྲུབ་པོ་མི་ནུ་ཡིན། ཡིད་མི་ནུ་ཚུ་མ་ཚ་ཐུ་ཉེ་ཡང་ཉེ་ལ་ཅིག་གིས། ཨི་ཅིག་བརྟེན། དཔེར་ན་ཕུང་པོ་ལེང་ཆེ་ཤར་བརྟེན་ཡ་ཐོག་འོམ་ད་ཞིག་བདག་ཆེ། ཨི་ཐོག་ཡུག་གི་གཞི་ཕུང་པོ་ལེང་ཆེ་ཡང་ཨ་ན་རང་བཞིན་གྱིས་མ་གྲུབ་པ་ཡིན་ཉེ། གོ་རྒྱུ་ཨི་དོན་དག་ཨུ་ཀྱི་དོན་དག་ཨི་ཤོང་ཧྲ་དུམ། ཨི་ཅག་པོ་ཨུ་དར་ཆ་མི་ནུ་གནད་འགག་ཐེམ་དེ། ཨི་ཙི་མ་ཚ་དུ། ཨེ་ནི་གཉིས་ནས་འདུག་བལྟས་པ་ཡིན་ན། ཅིག་འཁོར་ལོ་དང་པོའི་ཁ་ཐུག་ལ་ཡ། ཅིག་རང་སྤྱིའི་མཚན་ཉིད་འདི་ཚོ་མར་གསུངས་ནས་ཅིག་རང་མཚན་ཡོད་པ་ལྟ་བུ་དམིགས་སུ་བཀར་ནས་རང་མཚན་འགོག་ཡག་གི་མ་གསུངས་བྱས། ད་དེའི་སྐབས་ལ་ཨེ་ནི་གང་ཟག་བདག་མེད་གསུང་གི་ཡོད་རེད། གང་ཟག་བདག་མེད་རགས་པ་དེ་གསུངས་ཡོད་རེད། བྱས་ཙང་ཀ་གང་ཟག་གང་དུ་བཏགས་པའི་གཞི་ཨེ་ནི་ཕུང་པོ་རྫས་ཡོད་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་འཁོར་ལོ་བར་པ་ཤེར་ཕྱིན་གྱི་ཆོས་སྐོར་གསུངས་པའི་ཁ་ཐུག་ལ་ཡ་ཨེ་ནི་གང་ཟག་གང་དུ་བཏགས་པའི་གཞི་ཕུང་པོ་དེ་ཡང་རང་བཞིན་གྱིས་མ་གྲུབ་པ་རེད་ཟེར། ཅེས་གསུངས་ཡོང་དུས། ཕུང་པོ་རང་བཞིན་གྱིས་མ་གྲུབ་པ་ནང་བཞིན་ཅིག་གི་བདག་དེ་ཡང་རང་བཞིན་གྱིས་མ་གྲུབ་པ་རེད་ལབ་དུས་ཙང་ནས་གང་ཟག་བདག་མེད་ཕྲ་བ་དེ་བཤད་ཡོང་གི་འདུག་བ། བྱས་ཙང་། དེ་དག་ལ་ཡང་ཟེར་ཡག་གི་རྐྱང་སྒྲ་འདི་དགའ་རོགས་གནད་འགག་ཆེན་པོ་འདུག་བྱས་ཙང་ད་དེ་ཁྱེད་རང་ཚོ་ཆོས་གྲོགས་རྒྱ་རིགས་ཁྱེད་རང་ཚོ་དགའ་རོགས་ཅིག་ཡོད་རེད། ཨ་ཅག་འདི་འདྲ་ཡིན་དུས་དེ་ཁྱེད་རང་ཚོ་ཅིག་ག་སོང་རེད། དོ་སྣང་བྱས་ན་ཡག་པོ་རེད་བསམ་དྲན། རང་ངོས་ནས་ཡོད་པའི་སྒྲུབ་བྱེད་འདི་ཨུ་ཚུགས་རྒྱག་མ་གཏོགས་ཕལ་ཆེར་མེད་པའི་བཟོ་ཞིག་རེད། རང་ངོས་ནས་མེད་པའི་སྒྲུབ་བྱེད་འདི་བསམ་བློ་བཏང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 ་ན་གསལ་དུ་གསལ་དུ་གསལ་དུ་འགྲོ་ཡ། ཨེ་ནི་ག་ཚད་ཀྱི་གསལ་དུ་ཕྱིན་པའི་ཚོད་ཀྱིས་སྔོན་ལ་གོ་བའི་སྟེང་ནས་ཅིག་དགའ་རོགས་གསལ་དུ་ཕྱིན་པའི་ཚོད་ཀྱིས་སེམས་ལ་ཡ་ཨེ་ནི་ངེས་པ་ལས་ངེས་ག་སོང་ ངེས་པ་ཐོབ་ཡག་རེད་ཅིག་དང་དེ་བྱུང་བའི་ཚོད་ཀྱིས་ངར་འཛིན་ཨ་འཐས་ཀྱི་འཛིན་པ་ཁོ་ག་ལེ་ག་ལེ་ཤུགས་ཆུང་ཆུང་འདྲ་ཅིག་ཡོད་བསྡད་པ་ཕལ་ཆེར་གསལ་པོ་རེད། ད་དེ་གིས་ནི་ཐར་པ་དོན་གཉེར་གྱི་བློ་ལ་གྲོགས་བྱེད་ཐུབ་པ། དོན་དག་གཉིས་པའི་ཕྱིར། འཁོར་ལོ་དང་པོ་རང་གི་མཚན་ཉིད་ཀྱིས་ནོར། ཨ་ནི་སྤྱིའི་མཚན་ཉིད་ཀྱིས་ནོར་ཉེ་ཤ་སྟག་གསུངས་ནོ་འཁོར་ལོ་དང་པོ། ཡིད་དཔྱོད་དམིགས་སུ་བཀར་ནས་རང་མཚན་བཀག་ཡོད་ཀྱི་ཁྱོན་ནས་མ་གསུངས་མོ་ཉེ། ཡུལ་བ་གནས་སྐབས་ན་ཕུང་པོ་ལྔ་ཟེར་ལ་ཕུང་པོ་ལྔ་ཤ་སྦྱར་ཡ་རང་མཚན་ནོར་ཉེ་ཤ་སྟག་གསུངས་ནོ་མོ་ཉེ། ཡེ་གཅིག་དུས་ཀ་གང་ཟག་གི་བདག་མེད་གསུངས་འདུག་ད་ཝ་ར་ཎ་སི་ཀ། གང་ཟག་གི་བདག་མེད་གསུངས་པོ་ཞིག་ནས་གང་ཟག་བདག་མེད་ནས་ང་ཕྲ་མོ་ཐིག་ནི་རགས་པ་ནས་ཅིག་རགས་པ་གསུངས། ཡེ་གཅིག་བསྟན་སའི་གང་ཟག་གང་ལ། གང་ཟག་ཉིད་ལས་ག་ཅར་བསྟན་ཐོག་ཏུ་ལོ་མེད་ག་ཡ་ཐོག་ཏུ་ལོ། གཞི་ཕུང་པོ། ཕུང་པོ་རྫས་ཡོད། ཨ་ཅེ་གསུངས་འདུག་འཁོར་ལོ་བར་པ། བྱ་བ་ཕུང་པོ་རེ་ཤེར་ཕྱིན་ཤེས་རབ་སྙིང་པོ་གསུངས་པོར་གང་ཟག་གང་དུ་བཏགས་པའི་གཞི་ཕུང་པོ་ཆེ། གང་ཟག་བས་ན་ཨི་ཅེར་ཐོག་རྒྱུ་གང་ཟག་བས་ན་རང་བཞིན་གྱིས་མ་ནུ་མ་ཚ་དུ་ཕུང་པོ་ལེན་ཆེ་ཡང་རང་བཞིན་གྱིས་མ་ནུ་མེ་ནས་ཡང་གསུངས་བས་གསུངས་མོ། ཕུང་པོ་རང་བཞིན་གྱིས་མ་གྲུབ་པ་ནང་བཞིན། ད་འུ་ཙང་ཡེ་སྤྱིར་བསྟན་ནས་ཐོག་ཉེ་ཉེ་ཁན་ཆི་འུ་ཙེ་རང་བཞིན་གྱིས་མ་གྲུབ་པ་ཡིན་ཉེ། ཨི་གསུང་རོ་དུམ་དོན་དག་འུ་ཙེ་མ་ད་དོན་དག་འུ་ཙོང་འོང་དུམ། ཕུང་པོ་དངོས་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟའོ། གང་ཟག་བདག་མེད་ཕྲ་མོ་ཆེ། ཝ་ར་ཎ་སི་ཀ་དེ་བཞིན་གསུང་རོ་དུམ་ཕུང་པོ་ཆེ། གང་ཟག་རང་གི་མཚན་ཉིད་ཀྱིས་ནོར་རང་བཞིན་གྱིས་ནོར་ངོ་ཏོ་དང་གསུངས། ད་ཤེས་རབ་སྙིང་པོ་གསུང་རོ་དུམ་ཨ་ནི་ཕུང་པོ་ལས་ངན་རང་བཞིན་གྱིས་མ་ནུ་སི་མ་ཚ་དུ་ཨི་གཅིག་ཨི་ཅར་ཐོག་ཉུ་ང་དང་ང་ཉེ་ཉེ་ཁན་ཆེ་གང་ཟག་ཆེ་རང་བཞིན་གྱིས་ནོར་མིན་ཉེ་གསུང་དུ་ཡིན་ཉེ་དོན་དག་འུ་དུས་ཡུག་དོན་དག་ཆེ་ཡང་ཉེ་ལ་ཚིག་གཅིག་གིས་འུ་བཏོན་ཡོད་ད་འུ་གསུང་རོ་དུ་ཡིན་པར་ད་འུ་དེ་ཆ་མ་ནི་གནད་ཀ་ཐེམ་ནི་ཨི་ཅི་མ་ད། རྒྱལ་བ་རིན་པོ་ཆེ་གསུང་ལ་ད་ངས་ཚིག་ཐི་ཐི་ཐི་དུ་མ་བསྒྱུར་ན་འོ་དུ་ཧྲོག་བས་ཨེ་ནི་ཚང་མ་སི་ཀན་མེ་ཏེ་གི་མོར་གང་ཟག་བདག་མེད་ཕྲ་བ་དེ་འོ་ཚོ་ད་ཡང་ཉག་ཀན་ཆེ་གི་ཝ་ར་ཎ་སི་ཀ་གསུང་པོ་འཁོར་ལོ་དང་པོ་ཆོས་འཁོར་དང་པོ་གསུང་པོ་ཨེ་ནི་གང་ཟག་བདག་མེད་རགས་པ་གསུངས། གང་ཟག་བདག་བས་ན་རང་བཞིན་གྱིས་མ་ནུ་ཉམས་མོ་གསུངས་འདུག་ད་ད་ལྟ་བྱ་བ་ཕུང་པོ་རེ་ཤེས་རབ་སྙིང་པོ་གསུངས་ཡོང་དུ་ཡང་ཉིད་ལས་ཅིག་གིས་ཕུང་པོ་ལས་ངན་ཅིག་རང་བཞིན་གྱིས་མ་ནུ་སུ་མ་ཚ་དུ་ཨི་ཅིག་རྩེ་ཆེ་ཐོག་གང་ཟག་ཉིད་ལས་ཆེ་ཨ་ནི་རང་བཞིན་གྱིས་ནོར་མེད་ནས་ཉ་དོན་དག་འུ་གོ་རྒྱུག་འུ་ཀན་རྒྱུག་དོན་དག་ཆེ་ཡང་ཉེ་ས་འུ་ཚིག་ཚུ་ཨི་ཅིག་བསྟན་སའི་དེ་དག་ལ་ཡང་ཉེ་ཀོ་སུ། ད་ཆ་མ་ནུ་གནད་འགག་ཐེམ་དེ་ཡིན་པོར་ཉེ་ཡང་ཉེ་ལས་ཆེ། ད་ཤོ་ཚོ་ཁྱོད་མི་ཆོ་གྲ་ཡི་ཡི་དང་བ་དེ་ནི་མེ། ཡི་ནོ་བསྟན་སི་ཡི་དང་འུ་དང་འདྲེ་ཡག་སི་འུ་ཀ་ནུ་ཡག་གོ་སོ་མ་ནུ་ཉེ་གནད་འགག་སི་ཀ་ནུ་ཡག་གོ་སོ་མ་ནུ་ཉེ། འུ་ཀ་ན་ཡི་དང་དེ་ཆ་མ་ནུ་རྣམ་དག་རེ་རྒྱུ་མ་ནུ་ཉེ། རང་ངོས་ནས་མེད་པའི་སྒྲུབ་བྱེད་ཉེ་ན་རང་ངོས་ནས་མ་ནུ་གི་རྒྱུ་མཚན་འུ་བསམ་བློ་བསྐྱར་ནས་བསྐྱར་ནས་ཨ་ནི། ཨུ་ཚུགས་ཡ་མུ་མཐུད་ནས་མཐོང་ང་ཉ་བསམ་མཐོང་ང་ཉ། འོ་ཡ་བསམ་མཐོང་འཁོར་པོར་མི་ནག་ཤ་ངི་རང་གི་བསམ་མཐོང་འཁོར་པོར་ཨེ་ཅེ་རང་ངོས་ནས་མ་ནོར་ཐང་ང་དང་སི་ཡིན་ནས། རང་བླ་ཡིན་ན་འདྲ་རང་གོག་ཡིན་ན་རང་མེ་ལོང་གཏོང་ཚད་སེམས་མ་ཤ་ཚད་གང་ལྟར་རང་ངོས་ནས་མ་ནོར་ཡིན་ད། ང་དང་སི་རང་ངོས་ནས་གྲུབ་པ་ཤ་སྟག་སེམས་གཅིག་གི་སོང་འཁོར་དུམ། བརྟག་དཔྱད་ཨ་ཁོ་པ་རང་ངོས་ནས་མ་ནོར་རང་བཞིན་གྲུབ་པ་མ་ནོར་ཨེ་ཅེ་མ་ནོར་ཐང་ཅེ། མུ་མཐུད་ཡ་ཆེ། བསམ་མཐོང་ཨ་ཉེ་ཅིག་སེར་སེར་སེར་གེ་དུ་མི་རུང་ཉེ་ཨི་ཅི་མོ་ད། གོ་སེ་ཤོ་གེ་ཡུ། ཨི་ཀེ་རང་ལ་ཡ་སེམས་མ་ཨ་ནི་གོ་རྒྱུག་དོན་དག་ཨི་ཅི། ཀན་རྒྱུག་གོ་ཆེ། དྲག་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 གེ་དུ། གོ་དྲག་དྲག་དྲག་གེ་ཡུ་ཨི་ཀེ་སེམས་མ་ཨ་ནི། ཆོས་ཐམས་ཅད་ད་ང་དང་འཇིག་རྟེན་ཁམས་མ་ཟིན་ནོ་དེ་གང་རང་བཞིན་གྱིས་གྲུབ་པ་མ་སེམས་ཤེས་ཆོས་ཉིད་ནི་བསམ་བསམ་སེམས་ཡིད་ཆེས་ཏན་ཏན་སྐྱེ་དུ་མོ། ཨ་ཤོང་དུ་མོ། འུ་ཡིད་ཆེས་ཏན་ཏན་གོ་ཚུན་ཤོང་ཤེས་ཐན་ཤོ་ཤོང་ངོ་ཆེ་གི་ཉེ་ཉེ་བསམ་གང་སེམས་དེ་ནི་མེད། ཨ་འཐས་འཛིན་པ་ཉིད་དུ་མ་ད་ང་དང་ད་ངར་འཛིན་པའི་སེམས་ཅི་མ་ད། ཉེ་ཉེ་བསམ་ག་སེམས་ཅི། ཨ་འཐས་ཀྱི་འཛིན་པ། ངས་ངས་བསམ་མཁན་སེམས་ཅིག་ཨ་ནི་ཤེད་པུར་པུར་གེ་དུམ་དང་། པས། སྟོབས་མེད་ནི་སྟོབས་མེད་སྟོབས་མེད་ནི་སྟོབས་མེད་བསམ་ཐོང་ཡག་སེམས། ཨོ་ཡ་བསམ་ཐོང་གོ་སུམ། ཡི་སེར་སེར་གེ་དུམ། ཡི་སེར་སེར་གེ་ཡོད་ཆེ་གི་ད་ངས་ཐར་པ་ཐོབ་པོ་ཡག་པོ་ནི་ཉེད་ཡག་ན། ཉོན་མོངས་དུག་གསུམ་སྤངས་ཏེ་ཡག་པོ་ནི་བསམ་བསམ་སེམས་ཅིག་ཤེད་ཐེན་ཐེན་གེ་དུམ་ད་ཡི་ཆེ། ཡི་ཆེ་ཕན་དུམ་ད། ཡི་གོ་ཐར་པ་ངས་ཐར་པ་ཐོབ་པོ་ནི་བསམ་མོ། ངས་ཉོན་མོངས་དུག་གསུམ་སྤངས་ཏེ་ཡག་པོ་ནི་བསམ་མཁན་སེམས་ཤེད་གོ་ཤེད་ཐེན་ཡོད་གེ་ཡོད་ཆེ་གི་ད་ངས་སངས་རྒྱས་ཡུག་ཨ་ནི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བསམ་མཁན་སེམས་ཅིག་ཤེད་ཐེན་ཐེན་སྐྱེ་དུ་མ་ད། ཅི་སྲིད་དེ་བཞིན་ཡང་མར་ཨ་ནི་དཔེ་ཤར་ཕན་ཐོགས་ཡ། རྐྱེན་ཡ། གྲོགས་ཡང་འོང་དུ་མ་ད། རང་ངོས་ནས་མིན་ནོ་ད་དུང་རང་ཤེས་རབ་གཉིས་པ་ནང་རང་བཞིན་གྱིས་གྲུབ་པ་ཉིད་དུ་མེད། རང་ངོས་ནས་གྲུབ་པ། ད་རང་ངོས་ནས་གྲུབ་པ་ནི་རང་བཞིན་གྱིས་གྲུབ་པ་ཐི་རང་ཡིན་མི་འགྱུར་དོན་དག་མེང་སོ་སོ་ཡིན་པ་དང་། ཡིད་ཀྱི་རང་ངོས་ནས་མི་ནུས་ཀྱི་རྒྱུ་མཚན་གྱིས། བསམ་བློ་ཅིག་ད་དབུ་རང་ད་ལྟ་ཤེས་རབ་གཉིས་པ་ནང་རང་བཞིན་ཉིད། རང་བཞིན་ཉིད་མེད་པ་ཡང་དག་པར་རྗེས་སུ་ལྟའོ་ཉིད་དུ་དབུ་ནི། དབུ་དང་ད་དོན་དག་ཐི་རང་ཡིན་པ་འོ་ཙོ་ད་མུ་མཐུད་ཡ་བསམ་མཐོང་གོ་སུམ་མྱོང་ཚོར་སི། རང་ངོས་ནས་མི་ནོར་དང་ག་ཡ་རང་བཞིན་ཉིད་མི་ནོར་དང་ག་ཡ་ལོ། ད་ང་དང་ངས་ཡིན་ན། དཔེར་ན། ང་དང་བུམ་པ་ཡིན་ན་བུམ་པ་ཉེ་ཁ་ནི་ག་དུས་འདི་བྱས་ཉེ་དུ་ལོ། ཨ་ནི་བེག་ཆོ་ཏོ་ཆེ་ཤ་བུམ་པ་ཉེ་དུ་ཨ་མི་ནུ་མེ། བེག་ཨ་ནི་ཁ་ཆེ་ཤ་བུམ་པ་མི་ཉེ་ཡིན། བེག་ཞབས་ཆེ་ཤ་བུམ་པ་མི་ཉེ་ཡིན། ཨ་ནི་ཉོང་སོ་དུམ་ཡ་བུམ་པ་ཉེ་ཡིན་ཨེ་ཅེ་མི་ནུ་ཐོར་ཐོག་ཉུ། ད་ཐོར་ཐོག་མོ་གོ་སུ་མེང་ཐོར་ཐོག་མོ་གོ་སུ་སེམས་སུ་ཐོར་བཅོས་མོ་གོ་སུ་བེ་ནང་ཤོག་ཁག་ཚུར་སྒྲུབ་པོ་ནས་ན། ཡིད་ཀྱང་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ། བདེན་པར་གྲུབ་པ། གདོད་མ་ནས་གྲུབ་པ་ཉིད་ད་མེང་གཡོག་ཏུ་ནུབ་པ་ཚོ་ལྟ་བུ། ཨོ་ཚོ་མྱོང་སོ་སི། ཨུ་ཚུགས་ཡག་གོ་སོང་ནོམ་ད་ཨུ་བསམ་བློ་ཐོང་མེད་ན་ཞེས་ངུས་གོ་སོ་ནས་ངུས། མྱོང་སོ་བསམ་བློ་ཐོང་གོ་སུམ་དེར་ཆགས་མ་ནུ་དོན་ཟབ་པོ་ཨུ་ཚིམ། བུམ་28000་པ་ད་ཆོས་ཕུང་84000་ནས་ང་ཐེག་པ་ཆེན་པོ། ཨ་ནི་བཀའ་མང་ཤོས་པོ་གསུང་གསུང་འཁོར་དུམ་སངས་རྒྱས་སི་ཡག་མ། ད་གྲྭ་སར་མཚན་ཉིད་པ། གཏོར་མའི་ཁ་ལེབ་ལི་ནང་མཚན་ཉིད་ཏེས། ཨུ་ཚོ་ཡགས་ནས་ཨུ་ད་ད་སྟོང་པ་ཉིད་རྟོགས་མེད་དེ་དུམ། ཀན་མེད་དེ་དུམ། ཨུ་ཚོ་དེ་ཞག་མི་ནུ་ད་ཨུ་ནས་ག་ཐེམ་ཡིན་པོ། ཨ་ནི་རྒྱལ་བ་རིན་པོ་ཆེ་སེ་ཨུ་ཚོ་ཐོར་ཨུ་ཚོ་ཡག་པོ་སུམ་ཡ་གསུང་དུ་མེད།